དང་པོ། སྤུ་རང་དུ་དེ་ནས་སྟོད་ཀྱི་རྒྱལ་བརྒྱུད་འཛིན་པའི་གི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་དེ་ནས་ཞག་ཙམ་གྱི་ཕྱག་ཟེར་ནས་ཚུར་ལ་བརྒྱུད་དེ་ལྷ་བླ་མ་ཡེ་ཡོད་བོད་ཀྱི་ཚུར་ནས་ཚུར་ལ་བརྒྱུད་དེ་དེ་ནས་འཛུམ་ལང་དུ་ཆགས། འཛུམ་ལང་རུ་འཛུམ་ལང་གི་རྒྱལ་བརྒྱུད་རིམ་པ་ལྟར་དུ་རྒྱལ་པོ་10་ཞིག་བྱུང་། དེ་ནས་རྒྱལ་པོ་ཐར་རྩེ་མལ་གྱི་བུ་ཞིག་དེ་ནས་ལོ་ཆུ་མིག་བརྒྱ་རྩ་རུ་འོང་། ཆུ་མིག་བརྒྱ་རྩ་དེར་འོང་དེ་ཁོ་ཁྱོག་ཐོང་སྐབས་སུ་ལོ་ཞིག་ཆུ་མིག་བརྒྱ་རྩ་རུ་བསྡད། དེའི་སྐབས་ཐོག་རུ་དེ་ནས་ཆུ་མིག་བརྒྱ་རྩ་དེ་བུ་མོ་ཞིག་ཁོའི་མནའ་མ་ལ་བསུས། དེ་ནས་དེ་རུ་ཡང་ཁོའི་བུ་ཞིག་བྱུང་། དེ་ནས་འཛུམ་ལང་རྒྱལ་པོ་གི་ཐར་རྩེ་མལ་དེ་གི་བུ་དེ་ལ་ཡི་གེ་བཏང་ནས་ཁྱོད་མགྱོགས་པོ་ཤོག་ད་རྒྱལ་བརྒྱུད་འཛིན་དགོས་འདུག་ཟེར་ནས། དེ་ནས་ཁོ་རྒྱལ་པོའི་བུ་དེ་ཕར་ལོག་ནས་འཛུམ་ལང་དུ་རྒྱལ་པོ་བྱས་ཏེ་བཞུགས་དགོས་བྱུང་། དེ་དུས་སྐབས་སུ་འཕྲུལ་ཆས་ཀྱི་ལམ་ཁ་མེད་དེ། དེ་ནས་གནམ་གྲུ་མེད་དེ། གོམ་པ་བརྒྱབ་སྟེ་འགྲོ་དགོས་དུས་ཡིན་ཙང་། དེ་ནས་ཆུ་མིག་བརྒྱ་རྩ་རུ་ཆགས་མཁན་གྱི་གེ་སར་དེ་ད་ཅིག་བུ་དེ་སྐྱེས་པ་དང་ཨ་ཕ་དེ་ཕར་ལོག་སོང་ནས་ཁོ་དེ་ག་རང་དུ་ད་ཅིག་ལྷག་སོང་འདུག་དེ་ལྷག་སོང་དུས་ཙང་ནས་དེ་ནས་ཁོ་རྒྱལ་པོའི་སྲས་པོའི་གི་གེ་སར་ཡིན་དུས་སྲས་པོ་ཟེར་མིང་ཐོགས། ད་ལྟ་ཕལ་ཆེར་ད་མང་ཆེ་མུ་སྟང་དེང་གློ་བོ་དེ་བ་དེང་དེ་ཚོ་ཕེབས་མཁན་ཚང་མ་ལ་ཆ་རྒྱུས་ཡོད་ཀྱི་འདུག་སྲས་པོ་ཟེར་གྱི་པ་ད་ལྟ་ཕ་ལུང་པ་ལས་མང་ཆེ་འོ་དེ། དེ་ནས་ལས་དེ་ནས་དེའི་རྗེས་སུ་རྒྱལ་པོ་མ་ཧིན་དྷ་ར་གི་ཐོག་ལས་ད་ལྟ་འོ་རིགས་ཀྱི་སུ་པོ་ཏི་བདུན་ཅོག་འདྲ་གི་དེ་ནས་ཨ་ཏྲ་བརྒྱད་ཟེར་བྱུང་། དོལ་པོའི་སྐད་ཆ་ཟེར་བྱུང་། ཨ་ཏྲ་བརྒྱད་ཀྱི་སྐབས་སུ་འུ་དོལ་པོ་དེ་འབག་ལུང་ཨ་ཏྲ་གི་ཁོངས་གཏོགས་རེད་འདུག་འབག་ལུང་ཨ་ཏྲ་གི་ཁོངས་གཏོགས་ཡོད་དུས་དེ་ནས་དོལ་པོ་ཆ་ཚང་ལས་ཁྲལ་བསྡུ་མཁན་དེང་ཁྲིམས་གཏོང་མཁན་དེང་དེ་ནས་གན་ཇི་བཀོད་རྒྱ་ཐ་མ་བྱས་སོང་ནས་ཚང་མ་ཐམས་ཅད་དེ་ནས་གློ་དང་མུ་སྟང་དང་དེ་ནས་འབག་ལུང་ནས་ཡར་ལས་བསུ་བ་དེང་སོ་གཅིག་དེང་དྲུང་ཡིག་དེང་ཆ་ཚང་གཏོང་ཡོད་ཤག་དེའི་སྐབས་སུ་དེ་ནས་སྲས་པོ་གི་བརྒྱུད་པའི་གི་སྲས་པོ་ཀརྨ་ཟེར་ཞིག་དེ་ནས་ཁྲལ་བསྡུས་པ་དང་ཆབས་ཅིག་ཏུ་དེ་ནས་དཔོན་པོ་སྐྱེམས་དང་བཅས་པ་ད་ལས་དོལ་པོར་ཕེབས་པའི་ཤག་ཕེབས་དུས་དེ་ནས་དོལ་པོ་ཀོ་མང་རུ་ཁོང་ཞག་མ་ཁ་ཡ་ཤུ་འདྲ། དེ་དུས་སྐབས་སུ་དེ་ནས་ཨ་མདོ་དཀར་པོའི་རིགས་རྒྱུད་ཡིན་པ་ཤོང་ཟེར་ཞིག་གི་ཁང་པ་རུ་དེ་ནས་ཨི་བི་བསོད་ནམས་མིང་རིགས་ཟེར་ཞིག་ལས་དེ་ནས་སླར་ཡང་ཁོའི་སྲས་པོ་ཀརྨ་དེ་གི་ཉོ་ལུ་བཞུགས་འདུག་དེ་ནས་ད་ཉིད་ཀྱི་བརྒྱུད་པའི་གི་གཙོ་བོ་དེ་འོ་དེ་ཉོ་ལུ་དུ་བྱུང་འདུག་དེ་ཉོ་ལུ་དེ་སྲས་པོའི་གི་བརྒྱུད་པ་ཀརྨའི་གི་བི་ཟ་ཡིན་པ་ཉི་མ་རྡོ་རྗེ་ཟེར་བྱུང་འདུག་ནས་ཉི་མ་རྡོ་རྗེ་དེའི་གི་ཨ་ཡང་གོ་དེ་ནས་ཀོ་མང་ཁབ་རག་ཡིན་པ་ལས་དེ་ནས་གཡས་འཛེར་གྱི་བླ་བརྒྱུད་དུ་བཞུགས་པ་སྨར་ཁམས་སྐྱབས་མགོན་བྱམས་པ་བསྟན་འཛིན་རྒྱལ་མཚན་ཟེར་ནས་བཞུགས་འདུག་དེ་ནས་ཁོང་གི་བཟོ་སྲིང་མོ་ཨི་མིང་བྲིས་དེ་ལས་ནི་བི་ཟ་ཆུང་བ་ཉི་མ་རྡོ་རྗེ་དེ་དེ་ནས་ཁོང་རིགས་ཀྱི་བཟོ་བའི་མེ་པ་སངས་གྲོང་རྡལ་གྱི་བུ་མོ་དེ་ནས་ཨི་ཀུན་དགའ་བུ་ཁྲིད་ལས་ཁྱོད་དབུ་གུ་དེ་ད་དེའི་མག་པ་ལོངས་རྗེས་དེའི་ནང་མི་མཛེས་པོ་དེ་དབྱིངས་ཆགས་པོ་གཟུགས་པོ་ཆེན་པོ་ཟེར་མི་འདུག་ཟེར། ཡིན་ནས་ཀྱང་མ་འོངས་པ་ཆོས་བརྒྱུད་དར་ཞིང་རྒྱས་པ་འོང་རྒྱུ་འདུག་ཟེར་གྱི་ལུང་བསྟན་དང་བཅས་པ་དེ་ནས་རྔན་པ་ཨོ་ཡེ་ཞིག་གནང་བྱས་ཏེ་དེ་ནས་མེ་ཉག་རྡོ་རྗེ་དེ་ཨི་ཀུན་དགའ་བུ་ཁྲིད་ཀྱི་མག་པ་དེ་བཟོས་འདུག་ཀོ་མང་ཁབ་རག་དེ་ནས་ཀོ་མང་ཁབ་རག་ནས་ད་ད་ལྟ་ཉིད་བརྒྱུད་པ་དེ་མེ་ཉི་མ་རྡོ་རྗེ་ནས་ཚུར་ལ་བརྒྱུད་དེ་དེ་ནས་མེ་ཉི་མ་རྡོ་རྗེ་གི་སྲས་པོ་དེའི་ཆེ་གཡོག་དེ་མེ་བགྲེས་པོ་ཚེ་དབང་རྣམ་རྒྱལ། དེའི་རྗེས་མ་དེ་དེའི་མཚམས་མ་དེ་དེ་ནས་དོལ་སྤྲུལ་བདུན་པ་པདྨ་མཁྱེན་བརྩེ་རྡོ་རྗེ། དེའི་མཚམས་མ་དེ་དེ་ནས་མེ་མེ་དར་ཟན། དེའི་མཚམས་ནས་དབྱིབས་ཚང་མཁའ་འགྲོ། དེའི་མཚམས་ནས་དེ་ནས་མེ་ཉག་དོན་གྲུབ་དང་བཅས་པ་བྱུང་འདུག་དེ་ནས་མེ་བགྲེས་པོ་ཚེ་དབང་རྣམ་རྒྱལ་གྱི་བརྒྱུད་པ་དེ་ད་ལྟ་ད་ངེད་ཀྱི་ཨ་ཀྱི་སྟེང་དེ་ནས་དབུ་ཚུལ་ཁྲིམས་དམ་པ་སྟེང་དེ་ནས་བླ་བྲང་གི་དབུ་ཚུལ་ཁྲིམས་དམ་པ་དེ་ནས་ཨེམ་ཆི་དབུ་ཀརྨ་དམ་པ་དེ་ནས་དབུ་བཀྲ་ཤིས་གྲོང་རྒན་དེ་ནས་དབུ་ཡོན་ཏན་ད་ལྟ་དེ་ནས་ཨ་ནེ་ཟླ་བ་དེ་ནས་ཡང་སྐྱར་བུ་མོ་མཁའ་འགྲོ་ཞེས་པ་ཞིག་ཤི་མེད་ལས་གནང་བ་སོང་འདུག་འོ་དེ་ག་ར་བྱུང་འདུག་དེའི་རྗེས་དེ་ནས་དབུ་བར་པ་དེ་ནས་མེ་ཚང་རྣམ་རྒྱལ་གྱི་བར་དུ་སོང་། དེའི་རྗེས་མ་དེ་ལ་སྤྲུལ་སྐུ་པདྨ་མཁྱེན་བརྩེ་རྡོ་རྗེ་ཁོང་དེ་ནས་སྤྲུལ་སྐུ་རུ་ངོས་འཛིན་བྱས། དེ་ནས་ནམ་སྟོད་ཀྱི་དགུང་ལོ་ཕལ་ཆེར་25འི་སྐབས་སུ་ནམ་སྟོད་རུ་གདན་དྲངས། རྗེ་བླ་བྲང་མཆོད་ཡུལ་དང་བཅས་པ་ཕུལ། ནས་དེ་རུ་བཞུགས་སྐབས་ཐོག་ལས་དེ་ནས་གསང་ཡུམ་གཉིས་བྱུང་འདུག་གཅིག་ཤི་མེད་ནས་བྱུང་། གཅིག་དེ་ནས་ནམ་སྟོད་རང་ནས་བྱུང་དུས་ད་ལྟ་ནམ་སྟོད་ནས་བྱུང་བ་དེ་གི་དེ་ནས་སྲས་ཆེ་བ་དེ་དབུ་དཀོན་མཆོག་ལགས། སྲས་ཆུང་བ་དེ་དབུ་དཔེ་ཆོས་ལགས། དེ་ནས་ཨ་ནེ་ཀུན་བཟང་མོ་དང་བཅས་པ་ཁོང་རྣམ་པ་གསུམ་བྱུང་འདུག་དེ་ནི་ད་འདི་སྐབས་སུ་བསམ་བཏང་ཟེར་ནས་དེ་ནས་ད་ངས་མ་བྱས་ནས་མི་རབས་སྔ་མ་དེ་ལས་དེ་ནས་ད་ཁོང་དབུ་རྣམ་པ་གཉིས། དེ་ནས་ཁོང་ཨ་ནེ་ཀོ་མ་ནས་ཨ་ནེ་གསུམ། དེ་ནས་ཨ་ནེ་ཀུན་བཟང་མོ་རང་བཞི། ཡང་ཟླ་བ་དང་ལྔ། སྨོས་ནས་ཨ་ནེ་གཉིས། ཨ་ནེ་བདུན། དེ་ནས་ཁོང་དབུ་རྣམ་པ་གཉིས། ཁོང་དགུ་དང་ད་ཞག་ཞུ་གོ་ཏིག་དེ་ཡང་ཆོས་ཀྱི་དེ་ག་མདོག་ཆ་ཚང་ཚོགས་ཚར་ཏིག་དེ་ཡག་དྲག་ནས་འོ་ཏིག་ཞུ་ཡག་ཡིན། དེའི་མཚམས་ནས་ད་ཁོང་རྣམ་པ་ བུ་བོ་དེ་མི་རོགས་དང་མ་བྱས་དེ་ཚང་མ་ང་ལ་དེ་ནས་སྤུན་ཀྱག་ང་རང་ང་ད་ཨ་ཅེ་ཨ་མ་གཉིས་ཆ་ལས། ང་ལས་སྤུན་ཀྱག་བི་ཟ་བཟང་མེད་ཡ་ཨི་མེད་ཨི་ཇི་བཟང་མེད་ཨ་ཇོ་བཟང་མེད་ནོ་བཟང་མེད་ཞིག་རང་ཡིན། དེ་ནས་ངའི་སྐྱིད་སུ་ང་ལས་སྤུན་ཀྱག་མེད་དུས་དེ་ནས་དེའི་མཚམས་ནས་ལས་ཨུ་ཏྲའི་ད་ལས་དེ་ནས་པད་མ་བུ་ཁྲིད་ཟིན་མོ་བ་དེ་ད་ཉོ་ལུག་ཁྱོག་ཐོང་གཏན་འཇགས་བླངས་གཏན་འཇགས་ཟིན་བྱེད་འོས། དེའི་རྗེས་སུ་དེ་ནས་གཞན་དག་ཏུ་སོལ་དེ་ནས་ད་ད་ལྟ་ཨུ་དཔེ་ཆོས་ལས། རབ་དང་རིམ་པ་བཞིན་དུ་སྲས་དང་སྲས་མོ་ཁ་ཡག་དེ་སྐུ་དཀོན་མཆོག་ལས་དང་སྲས་དང་སྲས་མོ་ཁ་ཡག་དེ་ད་ངེད་སྤུན་པ་ཕལ་ཆེར་བི་ཟ་12་ཙམ་ཞིག་བུ་མོ་13་ཙམ་ཞིག་ཕལ་ཆེར་ཕལ་ཆེར་ཉིས་ས་གྲངས་ཤིག་འདུག་ངས་ང་སྤུན་ཀྱག་དང་ད་དེའི་རྗེས་སུ་ད་མི་རོགས་ང་བྱས་ནས་མི་རོགས་རྗེས་མ་ལས་དེ་ནས་ད་ང་ལས་ཕྲུ་གུ་དྲུག་གོ། བུ་མོ་བཞི་བི་ཟ་གཉིས། དེའི་རྗེས་སུ་ངའི་སྤུན་ཀྱག་ཡང་རྒྱལ་མཚན་ཟེར་ཞོར་ཁོ་ལ་དེ་ནས་བུ་མོ་གཉིས་འདུག་བི་ཟ་ཞིག་འདུག་དེ་དག་རག་དང་རིམ་པ་བཞིན་དུ་ཡོང་དང་ཡོང་བཞིན་པ་དེ་ངའི་ཕྲུ་གུ་ལས་ཀྱང་ཕྲུ་གུ་བི་ཟ་གཉིས་འདུག་བུ་མོ་ནས་བུ་མོ་དང་བཅས་པ་ངའི་མི་རིགས་དེ་ཙམ་ཞིག་ཡོད་ཟེར་ཞུ་ཡག་ཡིན། ད་ལན་གྱི་བཀྲ་ཤིས་པའི་སྐབས་སུ་བབ་པ་འདི་ལས་ཞིག་ནང་ནས་མི་རིགས་འདི་ནས་ཅུང་ཟད་ཙམ་ཞིག་ཁྱེད་རྣམ་པ་ལ་ཞུས་མ་གཏོགས་ཡང་ངོམ་ཚོ་དེ་བ་ཅིག་རྩ་བ་ཉིད་ནས་མེད། བཀའ་དྲིན་ཆེ།